ད་དེ་རིང་ངི་རྩ་དེ་ད་ཚང་མ་གི་རྗེས་འདི་ཕལ་ཆེར་རེད་འདུག་ཀྱི་རེད། ང་ཚོ་གི་ཕ་ཡུལ་རྫ་དུང་ནས་འཚར་ལོངས་སོང་བ་གི་ད་ལོ་ལོ་གཉིས་ཁ་རེ་རེད་མི་རེད། དེ་ཅག་ལི། རེད་དེ་རེད། དེ་རེད། བདུན་རེད། འོ་ལོ་བདུན་གྱི་འོ་དེ་རེད། མི་ཆུང་ཆུང་ཤེས་རྒྱ་ཆེ་པོ་ཡུས་ཧྲུའུ་ལ་མཉམ་དུ་ཐོབ་དེ་མི་ཚེ། ང་ལ་བུ་གཉིས་འོ་ཤེས་སོང་། ཤེས། བུ་ཅི་རུ་རེད་ད། ཡ་གི་ད། བུ་གཉིས་ཤ་ཚ་མོ་གཉིས་འོ། དེ་དེ་ལ་ཅི་སྒྲུང་ལ་ཅི་འདོན་ཤེས་མི་ད། དེ་དེ་ཆོག་ལ་ད་སྒྲུང་རེ་ཙེ་ཙི་རོ་རྫོགས་གི་ད་དྲན་གི། རང་ས་ཉོ་ར་སྒྲུང་འདོན་ཤེས་ནི་ཡ་གོ། དུ་དེ་ཡོད་ཙབ་གི་རེད་ར། ཙབ་གི་དུ་ད་ཆུང་འདྲི་སུ་ཙབ་གི་ལ་ད་ཨང་དང་པོ་ཐང་དང་པོ་ད་སྒྲུང་འདོན་སློབ་རེ་ཆུང་འདྲི་སུ་དྲ་ལས་ད་ང་ཕང་འགྲོ་དེ་ནི་ཨ་ཉོ་གཉིས་ཙབ་གི་རང་། དུ་དང་པོ་ཀ་ཁ་ག་ང་ནི་བུ་ཙབ་གི་རེད། ཆུ་ཀ་གང་འདོན་ཤེས། ཀ་ཁ་ག་ང་འདོན་མ་ཤེས་འབྲུ་ཡན་ལྡན་གྱི་ལོ་རེད། དེ་ནས་ཆུང་འདྲི་སུ་ཙབ་ད་ཡ་ཀ་ཁ་ག་ང་ངས་ཙབ་བོ་དེ་ནས། ཀ་ཁ་ག་ང་བ་བསྟན་འཛིན་ར་མི། དེང་སང་ཡི་གེ་ཙབ་ར། ཡི་གེ་བ་བསྟན་འཛིན་དེ་ནས། སྒྲུང་ཡིག་བལྟས་ཡོད་དེ་སྒྲུང་ཡིག་ཀློག་སོང་ཆོག་ད་མགོ་མ་ཁོ་ཀ་ཁ་ག་ང་འདོན་ཤེས་ལེ་སི། དེ་ནས་འབྲི་རིག་ཤེས་ལེ་སི། དེ་ནས་ཚ་རིག་ཤེས་ལེ་སི། དེ་ནས་དཔེ་ཆ་དེ་ལྟ་གི་མ་ནོ། དེང་སང་དེ་བས་རམ་རེད། དེ་ཚོ་གི་དེང་སང་སྒྲུང་ཡིག་ལྟ་རྒྱན་དེ་ནས་སྒྲུང་ཀློག་སོང་ཆོག་དེ་ཚོ་ག་རེ་ཟེར་ལ་ལྟ་རྒྱན་ནི་ད་བཟུང་དུ་ལབ་རེད་སྒྲུང་དེ། དེ་ཚོ་ཨེ། ངས་དེ་ཚོ་ཆི་སི་དགོས་ཆེ་ཞིག་ཁྱོད་དེ་ཚོ་ལྟར་ལབ་ལེ། ཀླད་པ་ཡ་གཞི་ཡོང་ནི་དེ་ཚོ་ཡེ་དགོས་མ་རེད། ཀླད་པ་གྲོང་གཞི་མིན་ན་དེ་ཚོ་བཀྲ་ཤིས་དགོས་རེད། ཁྱོད་དེ་ཚོ་ཆི་སི་འགོར་ཏེ། ང་དེ་ཚོ་ཡེ་འགོར་མ་ཐི། སྒྲུང་ཆུང་འདི་འདི་འགོར་གཏོང་ན་ང་ལ་ཁ་མི་ཚབ་རེད་ཡ་ཟེར། ཨ་ལ་ལ་མོ་ཨ་ལ་ལི་ཡ་ལོ་ཐ་ལ་ལ་མོ་ཐ་ལ་ལི་ཡ། ཅ་ལ་མ་ཡུ་དང་དཀོན་མཆོག་སང་ཡ། ཚ་འདི་ས་ངོ་མ་ཤེས་ན་ཡ་ཤ་ལུ་ཡན་ཏོང་བ་ཀི་མུ་རི་ཡ། ཤོ་མོ་ལ་ས་ཡུ་ཅ་པར་ཤོ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་དེ་བཞིན་དུ་གི། ཨོ་ཡ་ད་ཡ་བོ་དེ་འདི་ལ་བརྟེན་ཏེ་ད་ང་བུ་གཉིས་ལ་ངས་ཙབ་དགོས་ན་ཁྱོད་སྒྲུང་ཡ་ཡི་ཤེས་ཡིན་མི་ད། དེ་ནི་ང་བུ་དེ་ད་ཁྱོད་ལོ་ལ་ཅི་ཡོང་ནོ། ངས་ཆ་རྒྱུ་རུ། དེ་ཁྱོད་ཀྱི་ད་ཙི་རོ་དགོས་རེད། ཁྱོད་སློབ་མ་སིན་ཁྲེ་དགོས་རེད། ཁོ་གཉིས་ལ་བཟོ་ལ་ཁྱོད་ཟེར་ལེ་རུ་ཧ་ན། དུ་མ་ཟེ་ཁྱོད་ཀྱི་ལ་ཙབ་ཐུ་མོ། ངས་སྒྲུང་མ་ཙམ་མི་ཤེས་ཨ། ཨོ་ལུ་ལྟ་དགོས་ཁྱོད་ག་ནས་སོང་ན་ཕ་ཉང་ལ་ཁྲིད་སོང་འདུག་རྒྱོག་དགོས་ན་སྤྲང་མོ་རེད་རྒྱོག་ང་ཕ་གཉིས་ལ། རྒྱོག་དགོས་ན་བཀྲ་ཤིས་དུ་སོང་ནས་ཡ་ང་ཅག་གི་ནི་ཕུ་ཡ། པི་ཇི་འབོར་དགོས་ཁེ་ཆི་ཡ། ང་ར་བ་ང་གཉིས་འགྲོ་རེ་ཡ། དེ་ནི་དེ་པ་གཉིས་དེ་སི་གི་ལ་ཆ་འབའ་ཡིན་འགྲོ། ལ་ཆ་ངན་པ་ཡིན་འགྲོ་ར། དེ་འདྲི་དེ་ཆོག་འདྲི་ཡིན་དགོས་ར་ད། རྫ་ལ་འདྲ་མ་བ། རྫ་ལ་འདྲ་མ་ལ་ཆེན་རྒྱོག་སྤྲང་མོ་རེད། དེ་ནས་ཁྱོད་ཡིན་དགོས་མ་ད་ཁོ་གཉིས་ལ་རྗེས་འདི་སྒྲུང་ཡག་པོ་ཚོ་ཕ་སོང་འགྲོ་ཅེས་ཟ་ཅེས་འཐུང་ཅེས་དེ་ད་ཁོ་གཉིས་ཀྱི་ངས་བསྟན་རོགས་རེད་ལེ། དེ་གཙོ་ཆེ་ཡ་ད་ཁྱོད་ཀྱི་ཆ་ལས་དགོས་ནི་ཟིན་ཁོ་གཉིས་ཀྱི་ད་ཅིན་གཏོང་རེད་ཨེ་རེད། ཁོ་གི་ཞ་བའི་ཚ་འདིན་རྒྱལ་གྱི་ས་མ་འདྲི། དེ་གི་ཟེ་དེ་ཀན་གྱི་ཧེ་དེ་ཀན་གྱི་ས་མ་འདྲི་ད་དེ་ཟེར་རོགས་དགོས་ལེ། དེ་གར་དགུན་ཁ་ས་ནི་ཡ་ལི་ཉི་རོགས་མ་ཟིན་ད་ཉི་ཚོ་དེ་ཉི་རོགས་ཟེར་དགོས་ལེ། མ་ཟིན་ང་ཉན་འདྲི་མ་ནི། དེ་ཁོ་གཉིས་ཕ་གཉིས་དེ་ཚོ་ཆོ་ཉེ་གི་ར། དེ་ཁྱོད་ལོ་ཆེ་རེ་རེད། ཁོ་གཉིས་ལོ་3་ཁྱོད་ལོ་6་རེད། དུ་མ་ཟིན་ང་ལོ་མ་ཅིན་ཙམ་མ་དེ། ཆུང་དེ་ཀ་ཁོ་གཉིས་ཁྱོད་སློབ་མ་རེ་རེད། དུ་མ་ཟིན་ང་དུ་ཁོ་གཉིས་ཉན་ང་ཉན་སོ་དུ་ཆོས་ཀྱི་རོ། ཁྱོད་གཉིས་མ་འགྲོ་གི་ཟ་དང་། དེ་གཉིས་འགྲོ་རྒྱུ་ནི་དེ། གཉིས་འགྲོ་རྒྱུ་ནི་ཆོས་འགྲོ་ཞིག་ད་ཨ་ཕ་འགྲོ་རམ་རེད། ཙི་ཁོ་མོ་མང་པོ་མི་དགོས་ན། ཆ་ད་ངན་པའི་རོ་ལེ། ད་ཁྱོད་ཀྱི་ཨ་ཉོ་དེ་ལ་ཟ་མ་ཡིན་གྱི་ཟེར་མི་འདྲི། ཁ་ནང་ཁ་ངོ་སྤྲོད་ཀྱི་ཟེར་མི་འདྲི། གེ་ཟས་རྒྱལ་གྱི་ཟེར་མི་འདྲི། དེ་སི་དེ་ནི་ཉིན་ཞག་ན་ཉིན་ཟེར་ཁོ་གཉིས་ཡག་པོ་གཉིས་དགོས་ལེ། ཡ་ཁྱོད་ད་སི་ཀོ་མོ་ཏྲ་ཡོང་ནི་སོང་དགེ་རྒན་ལ་ཚོ་ག་ཧ་ནན་དགོས་འདུག་དགེ་རྒན་དེ་ལ་ཨ་ཉོ་ཕུ་ཡི་གེ་ཙི་རོ་སྦྱོང་མི་དང་། དགེ་རྒན་ད་ཆུང་འདྲི་ག་ནི་སྙེག་གི། དུ་ད་སྒོར་མོ་དེ་འདི་ཉོ། སྒོར་མོ་དེ་སྒོར་མོ་འོ་དེ་དེ་དེ་ས་ཉི་མ་ཆུང་འདྲི་ཉི་མ། མི་ཉན་འདུག་ཅི་ཆེ། དེ་ཡང་མི་ཆེན་མོ་ཉ་ལ་ང་རྒྱལ་མ་རུ། དེ་མི་ཆེན་མོ་ཉ་ལ་ཨ་ཉོ་ནི་ང་རྒྱལ་མ་དེ་ནི་ཨ་ཉོ་སེང་འགྲོ་ལ། ཆུང་ཉ་ལ་ང་རྒྱལ་ནི་ཁྱེད་ཀྱི་རོགས་པ་འདྲ་འགྲོ་ཆོག་མ་ནི། དུ་མ་ཅི་ཁྱེད་ཀྱི་ཡི་གེ་བཙལ་དགོས་སུ་མ་འབུ་ཨ་ཉོ་ཉ་ང་དགོས་ཙམ་མ་ཤེས་དེ། ལ་འགྲོ་བཙལ་དགོས་སུ་མ་འབུ་དེ་ངུ་ཉ་ཙ་ང་དགོས་མ་ཤེས་དེ། ང་དགོས་ཙེ་ལེ་ད་ར་དེ། ཁྱོད་སློབ་མ་ཅི་ཁྲིད་ཟེ། ཅི་ནན་ཅི་རུ་ནན་ཅི་རུ་ཨེ་དི་ཏྲ་གི་རུ་དི་དགེ་རྒན་དེ་འུ་དགོས་ཡ་ཡ་གོ། དེ་ད་ཁྱོད་ཉ་ལ་ང་ཆ་སེ་ཚ་ལེ། དེ་ཨ་ཉོ་ཉི་དང་ཚ་ཨ་ན་ཚོ་ཅི་ཡིན་ན་ཨ་ནི་འདྲེན་ཁང་ནང་ལ་དེ་ཁྱོད་ཅི་དགོས་ས་ད་དེ། ཨོ། ཨ་ཉོ་ཉི་དང་ཚ་ཨ་ན་ཅི་ཡིན་ན་དེ་ཁྱོད་ཅི་དགོས་ས་ད་དེ་ཨོ། ངས་ད་བའི་ ཉན་དུ་མི་ཐ་ཡི་གུ་ངའི་ཉེ་ཧོང་རུ་དགུན་ཁ་འདུན་དུ་ཁྱི་ནའི་བུ་སྲིན་འདི་ཨི་དི་ལུས་རོ། དེ་ཁོ་ཉེ་པ་ཉེ་ནོ་ཅེ། ཏོ་ཨ་ཅིན་ཅ་ཏོན་ནི་ཆུ་སུ་འགྲོ་ནི། ཅིན་ཅ་ཏོན་ནི་ཏོ་ག་ལེ་ཨང་། ཕ་དགུན་ཁ་ཟེར་བ་སྐྱོ་ཡུ་ར་ཞྭ་མ་ཉི་རེ་ཟ་ནི་རེ་ཟེར་ཤི་ར། ཏོ་ཨ་ཡ་ཇི་མ་ཚབ་ཚབ་ཚབ་མི་པ་འགྲོ་གི་ལྷོ་རེ། དེ་བོ་མ་དེ་དེ་ནི་ང་ཚེ་ཕ་སི། དེ་ང་ཚེ་ཕ་སི། དེ་ང་ལི་ཡོང་ས་འདི་ཤོམ་པ་ལོང་ཨ་ལི་ནི་མེ། ཡ་ལ་བ་ཚོ་འདུག་ད་ང་ཉི་ཏུ་རུ་ཡིན་ཆ་ཨེ། ལི་འགྲོ་མ་ཤི་ང་ལོ་མ་ཅི་ཙ་མ་རེ་གོ། ལོ་ཇོ་ཆེ་ར་ཀན་ཅི་བའི་དེ། དེ་ཆོག་ཤི་ལ་ངན་ཆོག་ལོར་ཅི་ཡོང་དེ་ནི། ཨ་མེ། ད་ཅི་ཆ་ཤེས་ཚ། ང་འགྲོ་རུ་དུ་རུ་ཡིན་ཨ། ཨ་མ། ཚེ་ར། ཨ་མ་ངས་ཁྱི་ད་འདི་མི་རྒྱ་ཡོད། ངས་ད་ད་འདི་མི་ད་ཡིན། ད་དེ་ཨ་ཉོ་ན་ན་ཅིང་ན་མི་ད་ཟ་ནི། ཏྲ་ལི། ད་དུ་རུ་ཡིན་ཨ། འགྲོ་རུ་ལ་ཡག་པོ། ཨ་རུ་བ་ཏི་ཨུ་ཚེ་ར་ཏི་ཏུ་ཅི་ཏྲ་ལི་གོ། ཨ་རུ། ད་ཆ་ཡི་འདི་ཏིའོ། ངས་ད་ད་འདི་ཏྲ་མི་ད།